ཉོན་མོངས་པ་ཤིན་ཏུ་སྟོབས་ཆེན་པོ་གི། ཉོན་མོངས་པ་ཤིན་ཏུ་སྟོབས་ཆེ་བའི་དགྲ་བོ་འདིས་ནི། སྟོབས་ཆེ་བའི་དགྲ་བོ་དེ་ནི། འདིས་ནི། དམྱལ་བ་མནར་མེད་ཀྱི་མེ་གང་དང་འཕྲད་ན། རིའི་རྒྱལ་པོ་རི་རབ་ཀྱང་ཐལ་བ་ཙམ་ཡང་མི་ནུས་པར་སྲེག་པར་བྱེད་ནུས་པའི་གནས་དེར། བདག་སྐད་ཅིག་གཅིག་ལ་འདོར་བར་བྱེད་དོ། སྐད་ཅིག་གཅིག་ལ། གང་ཡིན་ཟེར་ན་ད། དཔེར་ན་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བའི་སྡིག་པ་འདྲ་པོ་ཅིག་མ་ཡིན་ན། དེ་ནས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བའི་སྡིག་པ་དེ་བྱ་རྫོགས་སྐད་ཅིག་མ་གཅིག་དེ་ནས་ད་ལྟ་དེ་སྡིག་པ་ཁོང་ཁྲོ་ལངས་སོང་ན། བསྐལ་པ་གཅིག་ལ་དེ་ནས་དམྱལ་བ་མནར་མེད་དུ་སྐྱེ་བ་ལེན་དགོས་པ། འོ་དེ་འདྲས་ཅིག་གསུངས་པ་ཡིན་དུས་ད་ནི་དེར་བདག་སྐད་ཅིག་གཅིག་ལ་འདོར་ཟེར། ཉོན་མོངས་པའི་ཤུགས་དུ་མ་སོང་ན་དེ་ནས་དེ་འདྲས་ཅིག་ཡོད་པ་རེད། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ། ད་གནོད་པ་ཆེ་ཆུང་གི་ངོས་ནས་བཤད་པ་ཡིན་ན། ཉོན་མོངས་པའི་གནོད་པ་བསྐྱལ་བ་ནང་བཞིན་དེ་ནས་ད་ལྟ་དེ་འཇིག་རྟེན་ལ་དགྲ་བོ་རྩ་ནས་ཡོད་མ་རེད། དེ་ནས་དགྲ་བོ་རྩ་ནས་ཡོད་མ་རེད། ཆེ་ཆུང་ངོས་ནས་བཤད་ན་གོང་དུ་བཤད་པ་དེ་རེད། ཉོན་མོངས་པ་སྟོབས་ཆེན་དེ་གིས་དམྱལ་བ་མནར་མེད་ཀྱི་གནས་སུ་ཁྲིད་ཐུབ་ཀྱི་ཡོད་རེད། འཇིག་རྟེན་གྱི་དགྲ་བོ་གཞན་དག་སུ་གཅིག་གིས་ཀྱང་དམྱལ་བ་མནར་མེད་ཀྱི་གནས་སུ་ཁྲིད་ཅིང་དེ་ནས་འཇུག་པར་བྱེད་མི་ནུས་པ་རེད། བྱས་ཙང་གནོད་པ་ཆེ་ཆུང་གི་ངོས་ནས་བཤད་པ་ཡིན་ན་ཉོན་མོངས་པ་ལས་ཤུགས་ཆེ་གནོད་པ་བྱེད་ཐུབ་མཁན་དགྲ་བོ་འཇིག་རྟེན་ཁམས་ལ་ཡོད་མ་རེད། ཡུན་རིང་ཐུང་གི་ངོས་ནས་བཤད་པ་ཡིན་ན་ཡང་ཉོན་མོངས་པ་ཡུན་རིང་ཤོས་རེད། འཇིག་རྟེན་གྱི་དགྲ་བོ་དེ་ཡུན་རིང་ཤོས་ལས་ད་མི་ཚེ་གཅིག་གནོད་པ་བསྐྱལ་ན་དེ་ནི་ད་ལྟ་དེ་ལོ་70 80། རིང་ན་ལོ་100་ཡིན་འགྲོ། ད་དེ་མ་གཏོགས་གནོད་པ་བྱེད་མཁན་དང་གནོད་པ་བྱ་ཡུལ་གཉིས་གང་ཡང་རུང་བ་གཅིག་སྔོན་ལ་ཤི་སོང་ན་དེ་ནི་ཡོད་མ་རེད་པ་གནོད་པ། འོ་དེ་འདྲ་རེད། ད་ཡུན་རིང་ཐུང་སྒོ་ནས་བཤད་པ་ཡིན་ན་ཉོན་མོངས་པ་དེ་དེ་ནི་ཡུན་རིང་པོ་གི་གནོད་པ་བྱེད་མཁན་གྱི་དགྲ་བོ་ཅིག་རེད། ག་འདྲ་ཅིག་རེད་ཟེར་ན། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་ལྟར། བདག་རང་ཉིད་ལ་ཐོག་མཐའ་བར་གསུམ་དུ་གནོད་པ་བྱེད་མཁན་གྱི་ཉོན་མོངས་པའི་དགྲ་བོ་གང་ཞིག་དེ་གི་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་བསྐལ་པ་ནས་བསྐལ་པ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་ནས་ཐོག་མ་དང་ཐ་མ་མེད་པའི་བར་དུ་བདག་ལ་གནོད་པ་བྱེད་པ་ལྟར་དུ། ད་བར་མ་ཆད་པ་རྦད་དེ། དེ་ནས་ཡུན་རིང་ཐུང་ངོས་ནས་བཤད་པ་ཡིན་ན་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་དེ་ནས་གནོད་བྱས་བྱས་པ་བསྡད་པ་རེད། ཉོན་མོངས་པ་དེ་གིས་རང་ཉིད་ལ་གནོད་བྱས་བྱས་པ་བསྡད་པ་རེད། དེ་སོང་ཙང་དུས་རིང་ཐོག་མཐའ་མེད་པ་ལྟར། ཉོན་མོངས་པའི་དགྲ་བོ་དེ་གིས་དེ་ནས་འཁོར་བ་ཐོག་མ་མེད་པ་ནས་ཐ་མ་མེད་པའི་བར་དུ་གནོད་པ་བྱེད་པའི་གི་ཡུན་རིང་ཐུང་དེ་འདྲ་གནོད་པ་བྱེད་མཁན་འཇིག་རྟེན་ལ་དགྲ་བོ་ཡོད་མ་རེད། དགྲ་གཞན་ཀུན་ཀྱང་དེ་ལྟ་བུ་ཡུན་རིང་ཐུབ་པ་མ་ཡིན་ནོ། འཇིག་རྟེན་གྱི་ལྷ་དང་ལྷ་མ་ཡིན་ལ་སོགས་པ་དགྲར་ལངས་ན་ཡང་འདྲ། འཇིག་རྟེན་འཛམ་བུ་གླིང་གི་མི་གང་པོ་ལ་སོ་སོའི་སྟེང་དུ་དགྲར་ལངས། རྒྱལ་ཁབ་གང་པོ་སོ་སོའི་སྟེང་དུ་དགྲར་ལངས་ནས་དམག་དཔུང་ཡོད་ཚད་སོ་སོའི་སྟེང་དུ་བཏང་ཡོང་ན་ཡང་། དེ་དག་གི་ཧ་ལས་ན་ལོ་5་10་ཅིག་གནོད་པ་བྱས་པ་དེ་ཕུད་པའི་མི་ཚེ་གཅིག་དང་བསྐལ་པ་དང་བསྐལ་པ་ཚེ་རབས་དང་ཚེ་རབས་དུ་གནོད་པ་བྱེད་ཐུབ་ཡ་ཁྱོན་ཡོད་མ་རེད། བྱས་ཙང་དུས་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ་ཡུན་རིང་ཐུབ་པ་མ་ཡིན། དེ་ཡིས་གང་བཤད་པ་ཟེར་ན། དགྲ་བོ་གཅིག་ལ་ཡུན་རིང་ཐུང་གི་སྒོ་ནས་གནོད་པ་བྱེད་ཡ་ཡུན་རིང་ཐུང་སྒོ་ནས་བཤད་པ་ཡིན་པ་ཡིན་ནའི་དེ་ནི་ཉོན་མོངས་པའི་དགྲ་བོ་དེ་ལས་གནོད་པ་ཡུན་རིང་བ་བྱེད་མཁན་ཡོད་མ་རེད་གསུངས། འོ་དེ་གཅིག་བྱས། ད་མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱིར་ཞིང་སྡུག་བསྔལ་གནོད་པར་བྱེད། ཕྱིར་ཞིང་སྡུག་བསྔལ་གནོད་པར་བྱེད། ད་འཇིག་རྟེན་གྱི་དགྲ་བོ་ག་འདྲ་ཅིག་ཡིན་པ་ཡིན་ནའི་མགོ་བཏགས་ནས་མགོ་བཏགས་ཞུས་ཡིན་ས་ལ་མགོ་སྒུར་སོང་ན། དེ་ནི་ད་ལྟ་དགྲ་བོས་ཀྱི་ཡང་བསྐྱར་གནོད་པ་བྱེད་ཀྱི་མ་རེད། ཅིག་གི་ད་ག་རེ་རྒྱུ་འབྲས་མི་སྐྱོ། རེ་རྩ་ར་མང་པ། སོ་སོ་ལ་མགོ་བཏགས་ཀྱོག་གི་མི་ལ་དེ་ནི་མི་ཚེ་གཅིག་གནོད་བྱེད་མཁན་འདོད་ཐོག་མེད། དེ་འདྲ་སོང་ཙང་ད་ལྟ་དེ། འདི་གི་བསྟེན་དུ་མི་རུང་བའམ། བསྟེན་པར་དཀའ་བའི་རྒྱུ་མཚན་གྱིས་དེ་ནི་ཉོན་མོངས་པ་དེ་དགྲ་རྡོག་ཅག་ཅིག་རེད་ཟེར་ནས་ར་སྤྲོད་བྱེད་ཀྱི་ཡོད། བསྟེན་པར་དཀའ་བའམ་བསྟེན་དུ་མི་རུང་བ་ཡིན་པའི་རྒྱུ་མཚན། དེ་ནི་འཇིག་རྟེན་གྱི་དགྲ་བོ་གཅིག་ལ་ཡང་དེ་ནི་མགོ་བཏགས། དེ་ནི་མཐུན་པར་རིམ་གྲོ་བྱས་སོང་ན་ཟེར། ད་དེ་ལ་གུས་གུས་ཞུམ་ཞུམ་བྱས་དེ་ཡི་ཞབས་ཕྱི་ཞུས་བྱས་ན་དེ་ནི་ཡང་བསྐྱར་ཚུར་གནོད་པ་བྱེད་མཁན་ཡོད་མ་རེད། མཐུན་པར་རིམ་གྲོ་བསྟེན་བྱས་ན། བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། ཕར་ཡག་པོ་ཅིག་བསྟེན་སོང་ན། དེ་ནས་ཕར་ཡག་པོ་བྱས་ན་ཚུར་ཡག་པོ་མི་བྱེད་མཁན་མི་གཅིག་ལ་ཆ་བཞག་ན་སྤྱིར་བཏང་ནས་ཡོད་མ་རེད་པ། དེ་ནས་ མཐུན་པར་རིམ་གྲོ་ཟེར་ན་ཕ་རོལ་པོའི་བློ་དང་མཐུན་པ། ཕ་རོལ་པོའི་གི་བསམ་པ་དང་མཐུན་པ། ཕ་རོལ་པོའི་གི་དམིགས་ཡུལ་དང་མཐུན་པ། བཀོད་པ་དང་མཐུན་པ་ཅིག་གི་ཁ་ལ་ཉན་ནས་ས། དེ་ནས་ཚུལ་བཞིན་དུ་རིམ་གྲོ་བསྟེན་པར་བྱས་ན། བསྟེན་པར་བྱས་ན་དེ་ནི་ཐམས་ཅད་ཀྱི་ཕན་པ་དང་བདེ་བ་བྱེད་པ་མ་གཏོགས་དེ་ནི་དེའི་ལན་དུ་ལ། མཐུན་པར་རིམ་གྲོ་བསྟེན་མཁན་དེ་ལ་གནོད་བྱེད་མཁན་ཡོད་མ་རེད་གསུངས་རེད། མཐུན་པར་རིམ་གྲོ་བསྟེན་བྱས་ན་ཐམས་ཅད་ཕན་དང་བདེ་བྱེད་པ་རེད། ཡིན་ན་ཡང་ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱིར་ཞིང་སྡུག་བསྔལ་གནོད་པ་བྱེད། ཉོན་མོངས་ཟེར་མཁན་དེ་ལ་དེ་ནི་ག་ཚོད་བསྟེན་ན་ཡང་གནོད་པ་དེ་ཚབས་ཆེ་རུ་རྐྱང་རྐྱང་འགྲོ་གི་རེད། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱིར་ཞིང་སྡུག་བསྔལ་གནོད་པ་བྱེད། དེ་གི་ཉོན་མོངས་ཀྱི་དེ་ནས་བསྟེན་ནས་དགའ་འགྲོ་ཡས་རྒྱུན་ཡོད་མ་རེད། མགོ་བཏགས་ནས་དགའ་འགྲོ་ཡས་ཡོད་མ་རེད་ལ། ཉོན་མོངས་པ་ལ་ཞབས་ཕྱི་ཞུས་ནས་དགའ་འགྲོ་ཡས་ཡོད་མ་རེད། ཉོན་མོངས་པ་ལ་དྲིན་ལན་འཇལ་ནས་དགའ་འགྲོ་ཡས་རྒྱུན་ཡོད་མ་རེད། བྱས་ཙང་ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱིར་ཞིང་སྡུག་བསྔལ་གནོད་པ་བྱེད། ཟེར། ག་ཚོད་བསྟེན་ན་ཡང་དེ་ཙིག་གི་བསྟེན་ཚབས་ཆེ་བ་བཞིན་དུ་ལ་དེ་ནས་དེ་ག་ཙིག་གི་སྡུག་བསྔལ་ཚབས་ཆེ་རུ་འགྲོ་གི་ཡོད་རེད། འོ་དེ་ཕྱིར་ཞིང་སྡུག་བསྔལ་གནོད་པ་བྱེད། བྱས་ཙང་བསྟེན་དུ་མི་རུང་བ། བསྟེན་དུ་མི་རུང་བ་ཟེར་ན་འདྲ། བསྟེན་པར་མི་འོས་པ་ཟེར་ན་འདྲ། བསྟེན་པར་དཀའ་བ་ཟེར་ན་འདྲ། དེའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ཉོན་མོངས་པ་ཟེར་མཁན་དེ་ད་དགྲ་བོ་གི་ནང་ནས་དེ་ནས་སྡུག་ཤོས་ཅིག་ཡིན་པ། དེ་ནས་ད་ལྟ་དེ་ར་སྤྲོད་དང་དེའི་རྒྱུ་མཚན་དེ་ཤེས་པར་བྱེད་ཀྱི་ཡོད་རེད། དེ་ལྟར་ཡུན་རིང་གནོད་པའི་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བར་འཇིགས་མེད་དགའ་བར་ག་ལ་འགྱུར། ད་ད་ཅི་གོང་དུ་ལ་ཡང་རྒྱུ་མཚན་མང་པོ་ཞིག་བཤད་ནས་ས་ལ། གཅིག་ནས་ཉོན་མོངས་པའི་གི་དགྲ་བོ་དེ་གིས་བདག་བྲན་གཡོག་བཞིན་དུ་བཀོལ་བར་བྱས། དེ་ནས་གཉིས་ནས་གནས་ས་བདག་གི་སེམས་ནང་ལ་གནས་ནས་གནོད་པ་བྱེད་ས་ཁོ་བདག་རང་ལ་གནོད་པ་བྱས། གསུམ་ནས་ད་ལྟ་དེ་ཉོན་མོངས་འཇིག་རྟེན་གྱི་དགྲ་བོ་སུ་འདྲ་ཅིག་ཡིན་ན་ཡང་དམྱལ་བ་མནར་མེད་ཀྱི་གནས་སུ་འཇུག་པར་མི་ནུས། ཉོན་མོངས་པའི་གི་དགྲ་བོ་དེ་གིས་བདག་དམྱལ་བ་མནར་མེད་ཀྱི་གནས་སུ་དེ་ནས་རིའི་རྒྱལ་པོ་རི་རབ་ཀྱང་སྐད་ཅིག་ལ་སྲེག་པར་བྱེད་ནུས་པའི་ནུས་པ་དང་ལྡན་པའི་དམྱལ་བ་མནར་མེད་ཀྱི་མེའི་ནང་དུ་དེ་ནས་ཁྲིད་པར་བྱེད། འདོར་བར་བྱེད་པ་ཡིན། དེ་ག་ནང་བཞིན་གྱི་ད་ལྟ་ཐ་མལ་གྱི་དགྲ་བོ་དེ་ཚོ་ནི་དེ་ནས་དུས་རིང་པོ་གནོད་པ་བྱེད་མི་ནུས་པ་ཡིན་པ་ལ། ཉོན་མོངས་པའི་དགྲ་བོ་དེ་ནི་ཐོག་མ་དང་ཐ་མ་མེད་པའི་བར་དུ་ལ་གནོད་པ་བྱེད་ཀྱི་ཡོད། དེ་ཡང་ཐ་མལ་གྱི་དགྲ་བོ་གི་གནོད་པ་བྱེད་དུས་ཙ་ནས་སྔ་དྲོ་ནས་དགོང་མོ་དུ་ཆུ་ཚོད་24་གནོད་པ་བྱས་བྱས་པ་སྡོད་མཁན་ཁོ་རང་གཅིག་གིས་མ་ལས། དེ་ནས་ཡང་མིན་ན་ཆུ་ཚོད་1་ཙམ་ཞིག་ཡང་མིན་ན་ད་ལྟ་དེ་ཉི་མ་1་ཙམ་ཞིག་དེ་འདྲས་མ་གཏོགས་ད་ལྟ་དེ་ཁོ་བར་མ་ཆད་པ། རྒྱུན་མ་ཆད་པ་གནོད་པ་བྱེད་ཐུབ་མཁན་འཇིག་རྟེན་གྱི་གནོད་བྱེད་ཀྱི་དགྲ་བོ་ཨ་ལ་སྡུག་ཤོས་ལས་ཁོ་རང་ཡི་ལྟོ་ཡོད་ཟས་ཤིག་སྡོད་ཡས་ཅིག་གོ་སྐབས་དང་དུས་ཚོད་དགོས་པ། དེ་འདྲས་སོང་ཙང་ད་ལྟ་དེ་ཉོན་མོངས་པ་ཟེར་མཁན་དེ་ཁོ་ལྟོ་ཟ་གི་སྡོད་དགོས་ནི་མོ། གཉིད་ཉལ་གི་སྡོད་དགོས་ནི་མོ། ཉོན་མོངས་པ་དེ་གི་སྔ་ཕྱི་བར་གསུམ་དུ་སེམས་ནང་ལ་གནས་ནས་རྒྱུན་ཆད་མེད་པ། རྒྱུན་ཆད་མེད་པ་ཁོ་རང་དེ་ནས་ད་ལྟ་དེ་གནོད་པ་བྱེད་ཐུབ་ཀྱི་ཡོད་རེད། དེ་ཡང་ཐོག་མ་མེད་པ་ནས་ཐ་མ་མེད་པའི་བར་དུ་ལ་གནོད་པ་བྱེད་ཐུབ་ཀྱི་ཡོད་རེད། འོ་དེ་དེ་འདྲས་ཅིག་རེད། དོན་དག་གཞན་ཞིག་གི་ངོས་ནས་བཤད་པ་ཡིན་ན་ད་ལྟ་གོང་དུ་བཤད་མ་ཐག་པ་ནང་བཞིན་གྱི་དེ་ནས་འཇིག་རྟེན་གྱི་དགྲ་བོ་གཅིག་ལ་ཡང་མཐུན་པར་རིམ་གྲོ་བསྟེན་ན་ཁོས་ཀྱི་ལན་དུ་ཕན་པ་དང་བདེ་བ་བྱེད་ཀྱི་རེད་མ་གཏོགས་ལན་དུ་གནོད་བྱེད་ཀྱི་མ་རེད། ཉོན་མོངས་པའི་དགྲ་བོ་དེ་ལ་ག་ཚོད་བསྟེན་ན་ཡང་དེ་ཙིག་གི་སྡུག་བསྔལ་ཚབས་ཆེ་རུ་འགྲོ་གི་ཡོད་པ། དེ་ནས་འོ་དེ་འདྲ་ཅིག་གི་ཡིན་པ་ཡིན་དུས་ད་དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། དེ་ལྟར་འཁོར་བ་ཐོག་མ་མེད་པ་ནས་ད་དུང་གཉེན་པོ་མ་བསྟེན་ན་ཐ་མ་མེད་པའི་བར་དུ་ལ་གནོད་པ་བྱས་བྱས་པ་ཞུགས་ཀྱི་རེད། གཉེན་པོ་མ་བསྟེན་ན། དེ་ལྟར་ཡུན་རིང་རྒྱུན་ཆགས་ཟེར་ཉི་མ་རེ་རེ་གཉིས་རེ་ཙམ་མ་ཡིན་པ་མཚམས་མཚམས་ལ་གནོད་པ་བྱེད་མཁན་ཁོ་འདྲ་མིན་པ། བདུན་ཕྲག་རེ་རེ་ལ་གནོད་པ་རེ་རེ་དང་ཟླ་བ་རེ་རེ་ལ་གནོད་པ་རེ་རེ་བྱེད་མཁན་སོགས་ཁོ་འདྲ་མིན་པ། ལོ་རྟག་པར་གནོད་པ་ཐེངས་རེ་སྐྱེལ་གྱི་ཡོད་ཟེར་མཁན་སོགས་ཁོ་འདྲ་མིན་པ། ད་དེ་འཇིག་རྟེན་གྱི་མི་གཅིག་ལ་ཡང་གནོད་སྐྱེལ་མཁན་བྱུང་ན་ལོ་རེ་ལ་གནོད་ཐེངས་མ་རེ་བསྐྱལ་ན་དེ་ཡི་སྡུག་སྲིད་པའོ། དེ་ནས་ད་ཉོན་མོངས་པའི་ལོ་རེ་རེ་ལ་རེ་རེ་གི་ཚེ་ཡ་སྐྱོན་ཡོད་མ་རེད། ཟླ་དང་པོའི་ཚེས་1་ནས་ཟླ་12་པའི་གནམ་གང་དུ་སྐྱ་སྐྱ་ལ་སྐོར་ར་སྡོད་དགོས་རེད་གང་ལྟར། དེ་ནས་མགོ་ནས་མཐའ་ལ་དེ་ནས་གནོད་སྐྱ་སྐྱ་ལ་སྐོར་ར་བསྡད་ས། བྱས་ཙང་རྒྱུན་ཆགས་ཟེར་ཡ་གི་རྒྱུ་མཚན་དེ་རེད། སེམས་དེ་ཉོན་མོངས་པ་དང་གྲངས་ཉུང་ཙང་ནས་མོ་བ་ད་འཁོར་བ་ཐོག་མ་མེད་པ། བྱས་ཙང་དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། གནོད་པའི་ཚོགས་རབ་ཟེར་ན་དེ་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ། ཚེ་འདི་ལ་ཡང་ནད་དང་གནོད་པ་ཉེར་འཚེ་ལ་སོགས་པའི་གི་དེ་ནས་གནོད་པ། དེ་ནས་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ། ཕྱི་མ་དམྱལ་བའི་ ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་གསུམ་གྱི་སྡུག་བསྔལ། འོ་དེ་ལྟ་བུའི་གི་གནོད་པའི་ཚོགས་རབ་ཏུ་འཕེལ་བར་བྱེད་པའི་རྒྱུ་གཅིག་པོ་དེ་ཉོན་མོངས་པ་རེད། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པོ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། ད་དེ་གནོད་པའི་ཚོགས་མ་ལུས་པ་ཐམས་ཅད་འཕེལ་བར་བྱེད་པའི་རྒྱུ་གཅིག་པོ་ཉོན་མོངས་པ་འདི་དག་བདག་གི་སྙིང་འདི་བདག་གི་སེམས་ཀྱི་ནང་ལ་གནས་འཆའ་ཞིང་གནས་ན། དེ་ནི་འཁོར་བར་འཇིགས་མེད་དགའ་བ་ག་ལ་འགྱུར། ཁམས་གསུམ་འཁོར་བའི་གནས་སུ་དེ་ནི་སྡུག་བསྔལ་གྱི་འཇིགས་པ་མེད་པ། སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པའི་སྡུག་བསྔལ་གྱི་འཇིགས་པ་མེད་པ། སེམས་རབ་ཏུ་དགའ་བ་གནས་པ་ག་ལ་འགྱུར་ཏེ། གནས་མི་སྲིད་པ་ཅིག་རེད། ད་སྐྱེ་བའི་ཉི་མ་ཤར་གྱི་མེད་པས་ཟེར་བ། ད་ག་ད་དེ་ཡོད་པའི་གཞུག་གུ་དེ་ལ། ཡུན་རིང་རྒྱུན་ཆགས་དགྲར་གྱུར་པའི་ཉོན་མོངས་པའི་དེ་ནས་གནོད་པའི་ཚོགས་རབ་མ་ལུས་པ་འཕེལ་བར་བྱེད་པའི་རྒྱུ་གཅིག་པུ་ཉོན་མོངས་པ་དེ་རང་གི་སེམས་ནང་ལ་སྙིང་གི་ནང་ལ་དེ་ནས་གནས་ཆགས་ནས་གནས་པའི་གཞུག་གུ་དེ་ལ། དེ་ནས་ད་ལྟ་དེ་འཁོར་བར་འཇིགས་མེད་དགའ་བ་ག་ལ་འགྱུར། ཁམས་གསུམ་འཁོར་བའི་གནས་སུ་དེ་ནས་འཇིགས་པ་མེད་པ། སྡུག་བསྔལ་གྱི་འཇིགས་པ་མེད་པ་ཡང་གི་གནས་སུ་སླེབས་མི་ཐུབ། འཇིགས་པ་མེད་པ་ཡང་བྱེད་མི་ཐུབ། དེ་ནས་རབ་ཏུ་དགའ་བ་དང་ལྡན་པ་ཡང་བྱེད་མི་ཐུབ། འཁོར་བར་འཇིགས་མེད་དགའ་བ་ག་ལ་འགྱུར། འོ་ན་ནམ་རྒྱུན་ང་རང་ཚོ་ཉོན་མོངས་པ་ཡོད་ངེས་ཡོད་ཀྱི་མཚམས་མཚམས་ལ་ཉི་མ་རེ་ཚེ་སྐྱིད་པོ་དྲི་མ་གོ་འདྲ་དེ་འདྲས་ག་རེད་བསམ། དེ་དགའ་བ་མ་རེད་པས། མཚམས་མཚམས་ལ་དཔའ་བློ་ཁོག་ཆེན་མོ་སྐྱེས། ད་ང་ལས་སྐྱིད་པོ་དང་ང་ལས་རྫིག་པ་དང་ང་ལས་ཡག་པ་སུ་མེད་བསམ་སྡོད་མཁན་ཐོག་འཇིགས་མེད་དགའ་བ་མ་འབའ་ཟེར་ན། དེ་ཚུལ་བཞིན་མ་ཡིན་པ་ཟེར་ཡོད་རེད། ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད། སྡུག་བསྔལ་ལ་བདེ་བར་འཛིན། དེ་ནས་མི་རྟག་པ་ལ་རྟག་པར་འཛིན། བདག་མེད་པ་ལ་བདག་ཏུ་འཛིན། དེ་ནས་མི་གཙང་བ་ལ་གཙང་བར་འཛིན་པ་དེ་ལ་ཡང་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ཟེར་བ་རེད། འོ་ཁོ་དེ་ནས་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ཟེར་མཁན་དེ་ད། རང་གི་སེམས་ནང་ལ་ཡང་རྩ་བའི་གི་སྒྲིབ་པ་དེ་དེ་ནས་འཕགས་པ་ཀླུ་སྒྲུབ་ཀྱིས། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12བྱུང་། ཤེས་བྱའི་གནས་ལུགས་ལ་རྨོངས་པའི་མ་རིག་པ་ཟེར་ཅིག་ཡོད་རེད། ཤེས་བྱའི་གནས་ལུགས་ལ་རྨོངས་པའི་མ་རིག་པ་དེ་ཡོད་ཚར་དུས་ད་ནས། དེ་ནི་ད་ལྟ་དེ་གནས་ལུགས་ལ་རྨོངས་དུས་གནས་ལུགས་རང་བཞིན་མེད་པ་ཡིན་པ་ལ་དེ་ལྟར་མ་རྟོགས་པ། དེ་ནི་ད་ལྟ་བདེན་པར་འཛིན། དངོས་པོར་འཛིན། མངོན་པར་ཞེན། དེ་ནས་དེ་གི་གཅིག་སྒྲིབ་ཡོང་དུས་ད་ནས་དེ་ནི་མི་གཙང་བ་ལ་གཙང་བ་དང་། མི་རྟག་པ་ལ་རྟག་པ། བདག་མེད་པ་ལ་བདག་འོ་འདུག་ཟེར་ནས་འཛིན་ཤོར་གི་ཡོད་རེད། དེ་འདྲ་སེ་འཛིན་ཤོར་གི་ཡོད། ད་དེ་འཛིན་ཤོར་དུས་ད་ནས་དེ་ནི་ད་ལྟ་དེ། སྡུག་བསྔལ་ལ་ཡང་བདེ་བ་རེད་བསམ་ནས་དེ་ནི་རྨོངས་ནས་གནས་འགྲོ་གི་རེད། འཁོར་བར་འཇིགས་མེད་དགའ་བ་ག་ལ་འགྱུར་རོ་གསུངས། འཁོར་བའི་བཙོན་རའི་སྲུང་མ་དམྱལ་སོགས་སུ། གསོད་བྱེད་གཤེད་མར་གྱུར་པ་འདི་དག་ནི། གལ་ཏེ་བློ་གནས་ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད། ཞེས་གསུངས་ཏེ། ད་འདི་གི་ག་ཟེར་ཟེར་ན། ཉོན་མོངས་པའི་ཚིག་རྐང་དང་པོ་དེ་ཚོ་གི་ཉོན་མོངས་པའི་སྐྱོན་ཆ་བཤད་དགོས་རེད། ཚིག་རྐང་དང་པོ་གཉིས་ཀྱི་ཉོན་མོངས་པའི་སྐྱོན་ཆ། འཁོར་བའི་བཙོན་རའི་སྲུང་མ་ཟེར། ཁམས་གསུམ་འཁོར་བ་ནི། དེ་ནས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཏེ། སྡུག་བསྔལ་གསུམ་གྱིས་རྒྱུན་དུ་མནར་བའི་བཙོན་ར་ལྟ་བུ་ཅིག་རེད། དེའི་འཁོར་བ། ཁམས་གསུམ་འཁོར་བ་དེ་བཙོན་ར་ལྟ་བུ་ཡིན་དུས་ད་ནི་བཙོན་ར་དེ་ལས་མི་ཐར་བར་བྱེད་པའི་སྲུང་མ་དེ་སུས་བྱེད་དགོས་པ་རེད་ཟེར་ན། ཉོན་མོངས་པ་བྱེད་དགོས་རེད། ཉོན་མོངས་པས་འཁོར་བ་ནས་ཐར་རུ་ཁྱོན་ནས་བཅུག་གི་ཡོད་མ་རེད། དེ་ལས་མི་ཐར་བར་བྱེད་པའི་སྲུང་མ་ལྟ་བུ་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། འཁོར་བའི་བཙོན་རའི་སྲུང་མ་དེ་ཉོན་མོངས་ཀྱིས་བྱེད། བཙོན་ར་ནས། འཁོར་བའི་བཙོན་ར་ལྟ་བུ་དེ་ནས་ཐར་ན་སྡུག་བསྔལ་ལས་ཐར་བ་རེད་དེ། དེ་ནས་ད་ལྟ་དེ། དེ་ལས་ཐར་དུ་མི་འཇུག་པ་དེ་སུས་བྱེད་པ་རེད་ཟེར་ན་ཉོན་མོངས་པས་བྱེད་ཀྱི་ཡོད་རེད། བྱས་ཙང་ཉོན་མོངས་པ་དེ་འཁོར་བའི་བཙོན་རའི་སྲུང་མ་ལྟ་བུ་ཅིག་བྱེད་ཀྱི་ཡོད་རེད། ལྟ་བུ་ཅིག་རེད། དམྱལ་སོགས་སུ་གསོད་བྱེད་གཤེད་མར་གྱུར་པ་ཟེར། སེམས་ཅན་གང་ཡང་རུང་བ་དམྱལ་བའི་གནས་སུ་སྐྱེས་སོང་ན། དམྱལ་བ་སོགས་སུ་ཟེར། ད་དམྱལ་བ་ཡི་དྭགས་དུད་འགྲོ་གི་སྐྱེ་གནས་རྣམས་སུ། ངན་སོང་གི་སྐྱེ་གནས་རྣམས་སུ་སྐྱེས་པའི་སྐབས་སུ་ལ་གསོད་བྱེད་ཀྱི་གཤེད་མར་སྣང་བ་རེད། གསོད་བྱེད་གཤེད་མར་གྱུར་པའམ། གསོད་བྱེད་གཤེད་མར་གྱུར་པའི་གི་དེ་ནས་འཇིགས་ཤིང་། འཇིགས་པའི་ཤ་ཚུགས་ཅན་དུ་སྣང་བ་དེ་དག་ཀྱང་ཉོན་མོངས་པའི་རང་གཟུགས་རེད། དེ་འདྲ་སོང་ཙང་དེ་ནི་དམྱལ་སོགས་སུ་གསོད་བྱེད་གཤེད་མར་གྱུར་པ་འདི་དག་ནི། ཉོན་མོངས་པ་ཁོ་དེ་ནི་དམྱལ་བའི་གནས་སུ་གསོད་བྱེད་ཀྱི་གཤེད་མར་སྣང་ཡོང་བ་རེད། ད་དེ་ལྟ་བུའི་འཁོར་བའི་བཙོན་ར་ནས་མི་ཐར་བ་བྱེད་མཁན་གྱི་སྲུང་མ་ལྟ་བུ། དམྱལ་བའི་གནས་སུ་གསོད་བྱེད་ཀྱི་གཤེད་མ་ལྟ་བུར་གནས་པའི་ཉོན་མོངས་པ་འདི་དག་གལ་ཏེ་བློ་གནས་ཆགས་པའི་དྲ་བ་ན། གལ་ཏེ་བདག་གི་བློ་ཡི་གནས། བདག་གི་བློ་ཡི་གནས་ཟེར་ན་ང་རང་གི་སེམས་ཀྱི་ནང་གི་གནས། སེམས་ཀྱི་ནང་གི་གནས། དེ་ནས་ཆགས་པའི་དྲ་བ་ན། ཆགས་པའི་དྲ་བ་ཟེར་ན་མངོན་པར་ཞེན་པའི་གི་དྲ་བ་ལྟ་བུ་དེ་གི་ནང་ན་གནས་ན་ཟེར་བ་རེད། ཆགས་པའི་དྲ་བ་ཟེར་དེ་དེ་ཆགས་པ་དེ་འདོད་ཆགས་གཅིག་པོ་ལ་གོ་རྒྱུ་མ་རེད། དེ་ཆགས་པ་དེ་དངོས་པོ་ལ་མངོན་པར་ཞེན་པའི་མངོན་ཞེན་གྱི་ཆགས་པའི་དྲ་བ། ཆགས་པ་ཟེར་ན་དེ་མངོན་ཞེན་ལ་གོ་རྒྱུ་རེད། མངོན་ཞེན་གྱི་དྲ་བ་གི་ནང་ན་དེ་ནི་གནས་སོང་ན། ད་ཉོན་མོངས་པ་དེ་གནས་སོང་ན། བདག་ལ་བདེ་བ་ག་ལ་ཡོད། ད་བདག་ལ་སྐྱིད་པོ་ཅིག་དང་དགའ་པོ་ཅིག་ཡོང་ཡ་རྒྱུན་ཡོད་མ་རེད་གསུངས། གང་ཡིན་ཟེར་ན་རང་གི་བློ་ཡི་གནས་ལ་དེ་ནས་དམྱལ་བའི་གསོད་བྱེད་ཀྱི་གཤེད་མ། འཁོར་བའི་བཙོན་རའི་སྲུང་མ། ཉོན་མོངས་པ་དེ་དག་མངོན་ཞེན་གྱི་ཆགས་པའི་དྲ་བ་ནང་ན་གནས་བསྡད་ཡོད་རེད། དེ་སོང་ཙང་རང་ལ་ཡང་བདེ་བ་ནམ་ཡང་ཡོད་མ་རེད་གསུངས་རེད། བདག་ལ་བདེ་བ་ག་ལ་ཡོད་དེ། ཡོད་པ་མ་ཡིན་ནོ། དེ་ལྟར་ཇི་སྲིད་བདག་གིས་དགྲ་དེ་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་དེར་བརྩོན་མི་འདོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་གདོན་རྣམས་དེ་མ་བཅོམ་པར་གཉིད་མི་འོང་གསུངས་ཏེ། ད་འདི་གིས་གང་གསུངས་པ་ཟེར་ན། ཉོན་མོངས་པ་དེ་ད་སྔར་གོང་དུ་བཤད་པ་ནང་བཞིན་གྱི་ཧ་ཅང་གི་ཉེས་ཚབས་ཆེན་པོ། ཡུན་རིང་བ་ལ་བསམ་ན་གནོད་པ། གནོད་བྱེད་ཡུན་རིང་ཐུང་ལ་བསམ་ན་ཉོན་མོངས་ལས་གནོད་པ་བྱེད་ཡུན་རིང་བ་གཅིག་ཀྱང་མེད། ཚབས་ཆེ་ཆུང་ལ་བསམ་ན་ཉོན་མོངས་པ་ལས་དེ་ནས་གནོད་པ་ཚབས་ཆེ་ཤོས་བྱེད་མཁན་གཅིག་ཀྱང་གཞན་དགྲ་བོ་གཅིག་ཀྱང་མེད། དེ་ནས་ད་ལྟ་དེ། དེ་ལ་སོགས་པའི་ད་ཉོན་མོངས་པའི་ཉེས་དམིགས་དེ་བཤད་ཡོང་དུས་ད་ནས། ད་དེ་ལྟ་བུའི་ཉེས་དམིགས་དེ་དང་རང་གི་དགྲ་བོ་ཚབས་ཆེ་ཤོས་དེ་ཉོན་མོངས་པ་དེ་ཡིན་ན། བདག་གིས་ཉོན་མོངས་པ་དེ་རྩ་བ་ནས་སྤང་མ་ཐུབ་ཀྱི་བར་དུ་ལ་ཡ་ད། དམ་པའི་ཆོས་སྒྲུབ་པ་དང་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་པ་ལ་དེ་ནས་འབད་བརྩོན་ལྷོད་མེད་བྱེད་རྒྱུ་ཡིན། འབད་བརྩོན་ལྷོད་མེད་བྱེད་རྒྱུ་ཡིན། དཔེར་ན་འཇིག་རྟེན་གྱི་དགྲ་བོ་ཆུང་ཆུང་ཐམས་ཅད་ལས་གནོད་པ་ལས་རྒྱལ་བའི་ཆེད་དུ་ལ་ཡ་དེ་ནས་ང་རྒྱལ་ལངས་ས་ལ་རང་གི་དགྲ་བོ་ཐམས་ཅད་ཅིག་གིས་ཕམ་པར་བྱེད་དགོས་ན་དེའི་སྐབས་སུ་ལ་ཡ་དེ་ནས་ཕམ་པར་བྱ་དགོས་པའི་དགྲ་བོ་ཐམས་ཅད་མ་བཅོམ་གྱི་བར་དུ་ལ་ཡ་གཉིད་མི་ཁུག་པ་རེད། འཇིག་རྟེན་གྱི་དགྲ་བོ་ཕལ་པ་ཐམས་ཅད་བཏུལ་དུས་ཙ་ནས་ཀྱང་དེ་ནི་གཉིད་མི་ཁུག་པ་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། འོ་དོན་དག་དེ་བསྟན་གྱི་ཡོད་རེད། དེ་ལྟར་ཇི་སྲིད་དུ། ད་དཔེར་ན་ཐེག་ཆེན་གྱི་མཐོང་བའི་ལམ་ལྟ་བུ་མ་ཐོབ་ཀྱི་བར་ཇི་སྲིད་དུ། བདག་གིས་ཉོན་མོངས་པའི་དགྲ་དེ་མངོན་སུམ་དེ་རྩ་བ་ནས་ངེས་པར་མ་བཅོམ་པ་དེ་སྲིད་ཀྱི་བར་དུ། བདག་ཐེག་པ་ཆེན་པོའི་གི་དེ་ནས་དམ་པའི་ཆོས་ཚུལ་བཞིན་དུ་ཉམས་སུ་བླངས་ནས་འདིར་བརྩོན་པ་མི་འདོར་ཏེ། ད་དམ་བཅའ་ཉོན་མོངས་པ་རྩ་བ་ནས་སྤོང་ཡས་ཀྱི་ཆེད་དུ་ལ་ཡ་དེ་ནས་བརྩོན་འགྲུས་ནམ་ཡང་མ་ལྷོད་པ་བྱེད་ཀྱི་ཡིན་ཟེར་བ་རེད། འདིར་བརྩོན་པ་མི་འདོར་ཏེ། རྒྱུ་མཚན་གང་རེད་ཟེར་ན། ཐ་མལ་གྱི་དགྲ་བོ་ཆུང་ཆུང་། རེ་ཞིག་གནོད་བྱེད་ཆུང་ངུ་ཐ་མལ་གྱི་དགྲ་བོ་ལ་ཡང་དེ་ནས་ཁོང་ཁྲོས་ནས་དགྲ་བོ་ཐམས་ཅད་དེ་ནས་ཕམ་པར་བྱེད་འདོད་པའི་ཁོང་ཁྲོ་ཅན་གྱི་མི་གཅིག་ལ་ཆ་བཞག་ན། ཆུང་ངུ་ལ་ཡང་ཁྲོས་གྱུར་པ་ང་རྒྱལ་གདོན་རྣམས་ཟེར། དེ་ནས་ང་རྒྱལ་བདོ་བ་ཟེར་ན་ང་རྒྱལ་འཕེལ་བ། ང་རྒྱལ་རྒྱས་པ། དེ་ལྟ་བུའི་ང་རྒྱལ་རྒྱས་པའི་གང་ཟག་དེ་རྣམས་རང་གི་ཕམ་པར་བྱ་དགོས་པའི་དགྲ་བོ་དེ་བཅོམ་མ་ཟིན་གྱི་བར་དུའང་མ་བཅོམ་གྱི་བར་དུ་གཉིད་མི་ཁུག་པ་རེད། ད་དགྲ་བོ་དེ་བཏུལ་མ་ཚར་གྱི་བར་དུ་ཐ་མལ་གྱི་དགྲ་བོ་ཡིན་ནའི་གཉིད་མ་ཁུག་དེ་ནས་ཨར་མ་བསྟན་པ། འོ་དེ་དེ་འདྲ་ཞིག་ཡོད་རེད། དེ་འདྲའི་གཉིད་མི་ཁུག་པ་བསམ་བློའི་ནང་ལ་དགྲ་བོ་དེ་ཕམ་པར་བྱེད་ཡས་ཀྱི་དོན་དག་དེ་ཁོ་ན་བསམ་ནས་སྡོད་ཀྱི་ཡོད་ན། དེ་ནས་བདག་བྱང་ཆུབ་སེམས་དཔའ་སེམས་ཅན་གྱི་དོན་དུ་སངས་རྒྱས་སྒྲུབ་མཁན་ཅིག་གིས། དེ་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་ཀུན་ཏུ་གནོད་བྱེད་མཁན་གྱི་ཉོན་མོངས་པའི་དགྲ་བོ་དེ་རྩ་བ་ནས་མ་བཅོམ་གྱི་བར་དེ་སྲིད་དུ་བདག་གིས་དེ་ནས་ཐེག་པ་ཆེན་པོའི་ཆོས་ལ་བརྩོན་པ་ཡང་དག་པ་མི་འདོར་རོ་ཟེར། ད་དེ་བརྩོན་པ་རྩ་ནས་དོར་གྱི་མེད། བརྩོན་འགྲུས་ཆེན་པོ་བྱེད་ཀྱི་ཡིན་ཟེར་ནས་འོ་དེ་ཟེར་དགོས་རེད། དེ་ཉོན་མོངས་ག་ཚོད་རེད་ཅིག་ཉོན་མོངས་སྤོང་བ་ལ་གོ་ཆ་བགོས་པ་གི་དེ་ནས་ཚུལ་བསྟན་ཡོད་རེད། གོ་ཆ་བགོས་པ་ཟེར་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོའི་གི་ད་ལྟ་བློ་སྦྱོང་གི་སྐབས་སུ་ལ་ཡ་སྟོབས་ལྔ་གསུངས་ཡོད་རེད། སྟོབས་ལྔའི་ནང་ནས་འཕེན་པའི་སྟོབས། འཕེན་པའི་སྟོབས། གོམས་པའི་སྟོབས། དཀར་པོ་ས་བོན་གྱི་སྟོབས་ཟེར་དེ་ནས་ཡོད་ད། འོ་དེ་ན་འཕེན་པའི་སྟོབས་ཟེར་མཁན་དེ། དེ་ནས་ངས་དགེ་བ་འདི་དང་འདི་ལྟ་བུ་ཅིག་འགྲུབ་ཨ། ཉོན་མོངས་པ་འདི་དང་འདི་ལྟ་བུ་ཅིག་སྤོང་ཐུབ་པ་བྱས་ཨ་བསམ་པའི་གི་འཕེན་པའི་སྟོབས་དེ་ཡོད་དགོས་ཡོད་རེད་སེམས་ནང་ལ། དེ་མིན་ན་གོ་ཆ་བགོ་བ་དེ་མིན་ན་དེ་ནི་ད་ལྟ་དེ་བྱུང་ན་བྱས་མ་བྱུང་ན་གཡུག་བཞག་ད་དེ་འདྲ་བྱས་སོང་ན་ཆོས་དེ་ཡང་ཡང་དག་པ་ཅིག་སྒྲུབ་ཐུབ་ཡ་ཅིག་ཡོང་གི་ཡོད་ས་མ་རེད། འཇིག་རྟེན་གྱི་བྱ་བ་ཅིག་ལ་ཆ་བཞག་ན་ཡང་དེ་ནས་དཔེར་ན་ཅིག་གི་ཞིང་ལས་དང་ཚོང་ལས་དང་འབྲོག་ལས་འདྲ་པོ་གང་བྱེད་མཁན་ཡིན་པ་ཡིན་ནའི། དེ་རིང་སྔ་དྲོ་ནས་དགོང་དག་བར་དུ་དོན་དག་དེ་འདྲ་ཅིག་བྱས། སང་ཉིན་འདི་བྱས། གནངས་ཉིན་འདི་བྱས། ད་ལོ་འདི་བྱས། ད་གཟོད་འདི་བྱས་བསམ་བསམ་གི། དེ་ནས་ཁོ་ལ་ཡང་སེམས་ནང་གི་གོ་ཆ་བགོ་བ་ཅིག་ཡོད་དགོས་རེད་མི་སྲིད། དེ་ནས་ཉི་མ་ཞག་ཞག་ཉལ་བསྡད། ད་དེ་རིང་ལས་ཀ་གང་བྱེད་དང་མ་བྱེད་འཆར་གཞི་དང་སྒྲིག་གཞི་གང་བྱེད་མེད། དེ་ད་ལྟ་དེ། གང་བྱུང་བ་ཁོ་ལ་ནུ་ཉར་ཉོར་བྱུང་ན་བྱས། མ་བྱུང་ན་དེ་ནས་ག་ཡི་སི་མོ་བྱས། འོ་དེ་འདྲ་བྱས་སོང་ན་ད་གོ་ཆ་བགོ་བ་མེད་པའི་གི་སྐྱོན་རེད་བ། གོ་ཆ་བགོ་བ་མེད་པའི་གི་སྐྱོན། ལས་ཀ་དཀྱུས་མ་གཅིག་ལ་ཆ་བཞག་ན་ཡང་སེམས་ནང་ནས་གོ་ཆ་བགོ་བ་མེད་ན། ལས་ཀ་འདི་བྱས་ནས་འདི་ཡོང་ང་བྱས་བསམ་པའི་གི་བསམ་བློ་མེད་ན། གོ་ཆ་བགོ་བ་དེ་མེད་ན་དོན་དག་དེ་ཁྱོན་ནས་འགྲུབ་གི་མི་འདུག་བ། དེ་ནས་དེ་ག་ནང་བཞིན་གྱི་ཉོན་མོངས་པ་སྤོང་མཁན་ཅིག་དང་བྱང་ཆུབ་སེམས་དཔའི་གི་ལམ་ལ་བརྩོན་འགྲུས་བྱེད་མཁན་གང་ཟག་ཅིག་གི་ངོས་ནས་བཤད་པ་ཡིན་ན། ད་ཉོན་མོངས་པ་དེ་སྤངས་ན་མ་གཏོགས་ཆོད་ན་ཡོང་ས་མ་རེད། གང་ཡིན་ཟེར་ན་བདག་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་ཅིག་རེད། སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་རེད། སྡུག་བསྔལ་དེ་དག་ལས་སྐྱོབ་དགོས་ཀྱི་ཡོད་རེད། འདྲེན་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་དགོས་ཀྱི་ཡོད་ན། ད་ལྟ་དེ་སྡུག་བསྔལ་གྱི་རྒྱུ་དེ་སྤོང་ཐབས་བྱེད་དགོས་རེད། སྡུག་བསྔལ་གྱི་རྒྱུ་དེ་ཉོན་མོངས་པ་རེད། བྱས་ཙང་སེམས་ཅན་གྱི་ཉོན་མོངས་པ་སྤོང་མ་ཐུབ་གོང་ལ་སྔོན་དང་པོ་ལ་རང་གི་རྒྱུད་ལ་ཡོད་པའི་གི་ཉོན་མོངས་པ་དེ་སྤོང་ཡག་གི་ཐབས་ཤེས་ཅིག་བྱེད་དགོས་རེད་གསུངས་པ་རེད། དེ་ལྟར་ཇི་སྲིད་བདག་གི་དགྲ་དེ་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་དེ་བརྩོན་མི་འདོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་བདོ་བ་དེ་མ་བཅོམ་པར། གཉིད་མི་ཡོང་། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག། གཡུལ་ངོར་སྔར་ཚེ་ནན་གྱིས་གཞོམ་པར་འདོད་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དོན་མ་གྲུབ་པར་ཕྱིར་ཕྱོགས་འབྱེར་བར་མི་བྱེད་ན་ཟེར། འདི་གང་གསུང་གི་ཡོད་རེད་ཟེར་ན། དངོས་གནས་བྱས་ན་ཐ་མལ་པའི་དགྲ་བོ་ཟེར་མཁན་དེ་བསད་ལ་འགྲོ་དགོས་ཡ་རྒྱུན་ཡོད་མ་རེད། རང་བཞིན་གྱིས་ཤི་གི་ཡོད་རེད་གསུངས་རེད། ད་ལྟ་ཁ་ས་གོང་དུ་ཞུས་པ་ནང་བཞིན་བཀའ་གདམས་བླ་མ་གཅིག་གིས་གསུངས་པ་རེད་ཟེར། ངས་དགྲ་བོ་ཐམས་ཅད་ཚར་གཅོད་པའི་མཐུ་ཤེས་ཀྱི་ཡོད། དེ་ནས་ཟེར་དུས་ད་ནས་དེ་ནས་དེ་ལབ་རྩིས་བྱེད་དུས་ད་ནས་གཏོར་མ་100་རྩ་ལོ་རེ་རེ་ཚར་རེ་གཏོང་། དེ་ནས་གཏོར་མ་100་རྩ་ཚར་100་ཐམ་པ་ཚར་དུས་ད་ནས་དགྲ་བོ་ཚང་མ་རྩ་མེད་ལ་འགྲོ་བ་ངས་ཁས་བླངས། དེ་ལོ་100་ཐམ་པ་འགྲོ་དུས་གཏོར་མ་100་རྩ་བཏང་ནས་མ་བཏང་ནས་དགྲ་བོ་ཚང་མ་མེད་པ་ཆགས་ཆགས་པ་རང་རེད་པ། འོ་དེ་རང་བཞིན་གྱིས་ཤི་བ་ཟེར་དེ་དེ་འདྲ་ཅིག་ཟེར་གྱི་ཡོད་རེད། ད་ལྟ་དེ། ཐ་མལ་པའི་དགྲ་བོ་དེ་ཚོ་གསོད་ལ་འགྲོ་དགོས་ཡ་མོ་བས་མགྱོགས་པོ་ཤི་འགྲོ་གི་ཡོད་རེད། གང་ལྟར་ཁོ་ལ་ན་ཚ་ཡོད་རེད་ལ། དེ་ནས་སྤྱིར་བཏང་གི་དགྲ་བོ་ག་ལ་གང་ཚ་ལོ་20 30་ནས་ཡན་ཆད་ནས་དེ་ནས་50 60 70 80་ད་དེ་འདྲས་ཡ་ལོ་ལས་སྐྱོ་ཅིག་མ་གཏོགས་བྱིས་པ་ཆུང་ཆུང་དགྲ་བོ་ཟེར་ར་ཟེར་མོ་བོ། ད་མི། ཕ་མ་ལ་རྩིག་པ་ཟ་ནས་ཟ་ལ་དེ་ནས་བྱིས་པ་ཆུང་ཆུང་དེ་ཚོ་ལས་དེ་ནས་དགྲ་བོ་ལ་རྩིས་ནས་ཅིག་བྱེད་མཁན་ཁོ་འདྲས། ལྐུགས་པ་ཁོ་འདྲས་དང་གླེན་པ་ཁོ་འདྲས། དེ་ནས་མི་རྒྱུད་ཁོ་རང་དགྲ་བོ་ལ་རྩི་མཁན་ཁོ་འདྲས་ཡོད་རེད། དེ་ནས་ཁོ་ལ་དངོས་གནས་བཤད་ན་ནག་ཉེས་རྐང་ཆེན་མོ། ཁ་ཤས་སྔ་མའི་གི་གནས་ཚུལ་དེ་ལྷབ་དུས་ཙ་ནས་བི་ས་ཁོ་གཞི་ནས་སྐྱེ་རྒྱུ་ཡིན་རྒྱུ་ཁོ་འདྲས་ཡོད་རེད། དེ་ནས་སྔ་མའི་གནས་ཚུལ་གྱི་རྐྱེན་རྩ་བྱས་ནས་ས་ལ་ནག་ཉེས་མེད་པ་དེ་ཚོ་ཕན་ཚུན་གསོད་རེས་གཏམ་རེས་བྱེད་མཁན་ཁོ་འདྲས་ད་ལུང་པ་ཁ་ཤས་ལ་ཡོད་རེད་པ། འོ་དེ་འདྲས་བྱེད་དུས་ད་ནས་ད་ད་ལྟ་དེ། ཐ་མལ་པའི་དགྲ་བོ་ཟེར་ཡ་དེ་རང་བཞིན་གྱིས་ཤི་འགྲོ་མཁན་ཤ་སྟག་རེད། རེད་དེ་ནི་ཐ་མལ་པའི་དགྲ་བོ་དེ་ཚོ་རང་བཞིན་གྱིས་ཤི་འགྲོ་མཁན་ཤ་སྟག་ཡིན་ན་ཡང་དེ་ནི། ཕན་ཚུན་འཐབ་རྩོད་ཀྱི་གཡུལ་ངོ་བཤམས་པའི་སྐབས་སུ་ལ་ད་དམག་འདྲ་པོ་ཅིག་གཡུལ་ངོ་བཤམས་ནས་གྲ་སྒྲིག་ནས་དེ་ནས་རྫིག་པོ་བྱས་འགྲོ་དུས་ད་ནས། དེ་ནས། དགྲ་བོ་ཕམ་པར་བྱ་བའི་ཆེད་དུ་ལ་རང་ཉིད་ལ་ཡང་མདའ་གྲི་མདུང་གསུམ་གྱི་མཚོན་ཆ་ག་ཚོད་ཕོག་ན་ཡང་ཚང་མ་ལོག་སྡུག་བསྔལ་ཁྱད་དུ་བསད་ནས་དེ་ནས་ཕ་རོལ་པོའི་དགྲ་བོ་དེ་དག་ཕམ་པར་བྱེད་མ་ཐུབ་ཀྱི་བར་དུ་ལ་ད་དུང་ཕྱིར་འཐེན་མི་བྱེད་མཁན། འོ་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། བྱས་ཙང་རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲ་ངེས་གཞོམ་བརྩོན་བདག་ལ་དེང་། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡི་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། ཟེར། དེ་ཡི་གེ་དེ་ནི། དགྲ་བོ་ཐ་མལ་པ་རང་བཞིན་གྱིས་ཤི་མཁན་ཁོ་འདྲའི་དགྲ་བོ་དེ་ཚོ་ཕར་ཕམ་པར་བྱེད་དུས་ད་ནས། མདའ་གྲི་མདུང་གསུམ་གྱི་མཚོན་གྱིས་ཕོག་པའི་སྡུག་བསྔལ་ཐམས་ཅད་ཁྱད་དུ་བསད་ནས་ད་དུང་ཕྱིར་འཐེན་རྩ་ནས་མི་བྱེད་ན། དེ་ནི། རང་བཞིན་གྱིས་ཤི་འགྲོ་མཁན་མིན་པའི་གི་ཉོན་མོངས་པའི་དགྲ་བོ་སྡུག་བསྔལ་ཐམས་ཅད་ཀྱི་རྒྱུར་གྱུར་པ་དེ་བཅོམ་པའི་སྐབས་སུ་དང་དེ་སྤོང་བར་བྱེད་པའི་སྐབས་སུ་དཀའ་ལས་དང་སྡུག་བསྔལ་ག་ཚོད་ཡོད་ན་ཡང་དེ་ལ་ཡང་ སྒྱིད་ལུག་གང་བྱས་ནས་སྐྱེ་གི་རེད། སྐྱེ་མི་འོས་པ་རེད། འོ་དེ་འདྲ་ཅིག་གསུངས་པ་རེད། རང་བཞིན་འཆི་བས་ཟེར་དུས་ད་ནི། རྐང་བཙུགས་ནས་གསོད་མི་དགོས་པར་རང་བཞིན་གྱིས་ཤི་མཁན་ཤ་སྟག་རེད་མིན་པ་ཁོ། ད་ལྟ་དེ་ཤི་མ་ཤི་ར་སྡོད་ཐུབ་མཁན་སུ་ཡོད་མ་རེད་པ། རང་བཞིན་གྱིས་ཤི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག་ཟེར་ན། ཐ་མལ་པའི་དགྲ་བོ། ཐ་མལ་པའི་དགྲ་བོ་ཟེར་ནས་མ་ཟེར་ནས་ད། གཙོ་བོ་ང་རང་ཚོ། སོ་སོའི་དགྲ་བོ་དེ་ག་འདྲ་ཞིག་འདུག་ཟེར་ནས་མ་ཟེར་ནས་སེམས་ཅན་ཅིག་རེད་པ། མི། གཙོ་བོ་མི་རེད་པ། དེ་ནས། ད་ཁོ་མི་ཡིན་པའི་གཞུག་གུ་དེ་ལ་རང་བཞིན་གྱིས་ཁོ་སྔ་ཕྱི་མ་གཏོགས་ཤི་རྒྱུ་རེད་མ་གཏོགས་ཁོ་ཤི་མ་དགོས་པར་སྡོད་ཐུབ་མཁན་སུ་མེད་པ་རེད། བྱས་ཙང་རང་བཞིན་གྱིས་འཆི་བས་ན་འཆི་བའི་སྡུག་བསྔལ་མྱོང་དགོས་མཁན་གྱི་དགྲ་བོ་ཉོན་མོངས་པ་དག་ཟེར་ན། ཉོན་མོངས་དག་ཟེར་མཁན་དེ་ཤ་ཚ་བ། ཡ་ང་བ། སྙིང་རྗེ་བའི་གནས་སུ་གྱུར་པ་དག་ཟེར་བ་རེད། རང་བཞིན་གྱིས་འཆི་བའི་སྡུག་བསྔལ་མྱོང་བར་གྱུར་བའི་ཐ་མལ་པའི་དགྲ་བོ་ཉོན་མོངས་པ་སྟེ་ཡ་ང་བ་སྙིང་རྗེ་བའི་གནས་སུ་གྱུར་པ་དག་དེ་དག་ཕན་ཚུན་འཐབ་རྩོད་བྱས་ནས་ས་ལ་གཅིག་གིས་གཅིག་ཕམ་པར་བྱེད་པའི་སྐབས་སུ་གཡུལ་ངོར་དངར་ཚེ། གཡུལ་ངོ་ཟེར་ན་དམག་རྒྱག་ས། ཅིག་དངོས་སུ་ཅིག་འཐབ་རྩོད་བྱེད་སའི་ས་ཆ་དེ་ལ་ཡང་དེ་ནས། འཐབ་རྩོད་བྱེད་ས་དེར་དངོས་སུ་ཕན་ཚུན་འཐབ་རྩོད་བྱེད་རྩིས་བྱས་པ་དེ་ལ་ཡང་གཡུལ་ངོར་དངར་ཚེ་ཟེར་ན་གྲ་སྒྲིག་ནས་འཛིང་རྩིས་བྱས་ནས། དེ་ནས་དཔེར་ན་དམག་མི་དེ་ཚོ་དམག་རྒྱག་ག་ལ་མ་ལ་ཡ་དེ་ནས་གྲ་སྒྲིག་ནས་འཛིང་པོ་བྱས་ནས་འགྲོ་དགོས་འདུག་ག་དེ་ལ་དངར་བ་ཟེར་བ། དངར་བ། གཡུལ་ངོར་དངར་ཚེ། ནན་གྱིས་གཞོམ་པར་འདོད་པ་ཡང་ཟེར། ནན་གྱིས་རང་བཞིན་གྱིས་ཤི་བའི་སྡུག་བསྔལ་མྱོང་མཁན་དེ་ཚོ་གསོད་མ་དགོས་ན་ཡང་དེ་ནས་དེ་དག་གཞོམ་པར་འདོད་པའི་སྐྱེ་བོ་ཁ་ཅིག་གིས་ནན་གྱིས་གཞོམ་པར་འདོད་པ་ཡང་། ཕ་རོལ་པོས་རང་ཉིད་ལ་ཚུར་མདའ་དང་མདུང་ལ་སོགས་པའི་མཚོན་གྱིས་ཕོག་པའི་སྡུག་བསྔལ་ཐམས་ཅད་ཁྱད་དུ་བསད་ནས། དགྲ་བོ་ཐམས་ཅད་ཕམ་པར་བྱེད་པའི་དོན་དེ་མ་གྲུབ་ཀྱི་བར་དུ། དེ་ནས་ཕྱིར་ཕྱོགས་པའམ་འབྱེར་བར་མི་བྱེད་ན། ཕྱིར་འཐེན་རྩ་ནས་བྱེད་ཀྱི་མ་རེད། ཕྱིར་ཕྱོགས་པའམ་འབྱེར་བར་མི་བྱེད་པ། ཕྱིར་འཐེན་རྩ་ནས་བྱེད་ཀྱི་མ་རེད། དེ་འདྲ་ཡིན་ན། ད་དོན་དངོས་ཐོག་ཐ་མལ་གྱི་དགྲ་བོ་དེ་གསོད་དགོས་མོད་རང་བཞིན་གྱིས་ཤི་འགྲོ་གི་ཡོད་རེད། ཡོད་རེད་དེ། རང་བཞིན་གྱིས་ཤི་འགྲོ་མཁན་དེ་ལས་ད་ནུ་ཕམ་ཉེས་གཏོང་ཡས་ཀྱི་ཆེད་དུ་ལ་ཡ་མདའ་གྲི་མདུང་གསུམ་གྱི་དེ་ནས་མཚོན་ཆ་སྣ་ཚོགས་རང་གི་ལུས་ལ་ཕོག་པ་དེ་ཡང་ཁྱད་དུ་བསད་ནས་ཕ་རོལ་པོ་ཕམ་པར་མ་བྱས་ཀྱི་བར་དུ་བྱས་མ་ཚར་གྱི་བར་དུ་ལ་ཕྱིར་ཕྱོགས་པ་མི་བྱེད་ན། དོན་མ་གྲུབ་ཀྱི་བར་དུ་ཕྱིར་ཕྱོགས་པ་དང་ཕྱིར་ཕྱོགས་པ་ཟེར་ན་ཕྱིར་འཐེན་བྱས་པ་ཟེར་བ། འབྱེར་བ་ཟེར་ན་བྲོས་པ་འདྲ་བ་ཅིག་གོ་དགོས་རེད་པ། དེ་ནས་ཁོ། གཞན་གྱི་མཚོན་ཆ་རང་ལ་ཕོག་ཕོག་གི་དོགས་པས་དེ་ནས་བྲོས་སོང་ན་འབྱེར་བར་བྱས་པ་རེད་པ། དོན་མ་གྲུབ་པ་ཕྱིར་ཕྱོགས་འབྱེར་བར་མི་བྱེད་ན། མི་བྱེད་ན། ད་རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། ཐོག་མ་མེད་པ་ནས་ད་ལྟའི་བར་དུ་དུས་རྟག་ཏུ་ཁམས་གསུམ་འཁོར་བའི་སྡུག་བསྔལ་མཐའ་དག་གི་རྒྱུར། སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་གྱིས་དགྲར་ངེས་པ། རང་བཞིན་གྱིས་ཤི་མཁན་ཁོ་འདྲ་མིན་པ། རང་བཞིན་གྱིས་དགྲ་བོར་ངེས་པ། རང་བཞིན་གྱིས་དགྲ་བོར་ངེས་པ་ཟེར་ན། ཉོན་མོངས་པ་ཟེར་མཁན་ནི་སེམས་ནང་ལ་ཡོད་ཙམ་ཉིད་ནས་དེ་ནི་ད་ལྟ་དེ་རང་ལ་གནོད་པ་བྱེད་མཁན་གྱི་དགྲ་བོ་ཅིག་ཡིན་ཤག་ཤག་ཡིན་པ། བྱས་ཙང་རང་བཞིན་དགྲར་ངེས། གཞོམ་བརྩོན་བདག་ལ་དེང་ཟེར། ད་རང་བཞིན་གྱིས་དགྲ་བོར་ངེས་པའི་ཉོན་མོངས་པ་གཞོམ་པ་ལ་བརྩོན་པར་བྱེད་པའི་བྱང་ཆུབ་སེམས་དཔའ་བདག་ལ། ཉོན་མོངས་པ་སྤོང་བའི་ཆེད་དུ་དང་ཉོན་མོངས་པ་དེ་གཞོམ་པར་བྱ་བའི་ཆེད་དུ་དེང་སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ད་དཀའ་ལས་དང་སྡུག་བསྔལ་ག་འདྲས་ཅིག་བྱུང་ཀྱང་བྱུང་། དཔེར་ན་ཆ་བཞག་ན་ད་ཐེག་པ་ཆེན་པོའི་གསུང་རབ་ལ་ཐོས་བསམ་བྱེད་དུས་ཙ་ནས་དཀའ་ལས་ག་ཚོད་ཡོད་ནས་ཡོད། ཐེག་པ་ཆེན་པོའི་གསུང་རབ་ལ་ཐོས་བསམ་བྱེད་ཡ་དེ་ཡང་ཉོན་མོངས་པ་སྤོང་ཡག་གི་ཆེད་དུ་རེད། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ། ཞི་གནས་དང་ལྷག་མཐོང་སྒོམ། དེ་ནས་སྒོམ་ནས་ཉམས་ལེན་ཚུལ་བཞིན་དུ་བྱེད་དུས་སྒྲུབ་པ་ཉམས་ལེན་བྱེད་དུས་ཙ་ནས་དཀའ་ལས་ག་ཚོད་ཡོད་ནས་ཡོད། སྡུག་བསྔལ་ག་ཚོད་ཡོད་ནས་ཡོད། དེ་ཐམས་ཅད་ཁྱད་དུ་བསད་ནས་ཟེར་བ་རེད། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡིད་ཆད་པ་དང་སྒྱིད་ལུག་པར་མི་འགྱུར་བ་སྨོས་ཅི་དགོས་ཏེ། ཁོ་གང་རེད་ཟེར་ན། ངས་གཞོམ་པར་བྱ་ཡག་གི་དགྲ་བོ་དེ་ཐ་མལ་གྱི་དགྲ་བོ་དང་འདྲ་གི་མིན་པས་རང་བཞིན་གྱིས་ནི་ཤི་རོགས་བྱེད་ཀྱི་མིན། རང་བཞིན་གྱིས་འདོད་ཆགས་སྤངས། རང་བཞིན་གྱིས་ཞེ་སྡང་སྤངས་ནས་ནུ་ག་ལ་ཉོན་མོངས་པ་དག་འགྲོ་ཡ་ཡོད་མ་རེད། ཐ་མལ་གྱི་དགྲ་བོ་དེ་གསོད་ལོང་མ་བྱུང་བྱས་འཛིང་ལོང་མ་བྱུང་བྱས་འཐབ་རྩོད་བྱེད་ལོང་མེད་ན་ཡང་ཉི་མ་གཅིག་ཐ་མལ་དགྲ་བོ་ཤི་འགྲོ་གི་ཡོད་རེད། ཉོན་མོངས་པ་སྤང་ལོང་མ་བྱུང་བྱས་ཉོན་མོངས་པ་ལ་ཡང་ཉམས་ལེན་གྱི་གཡུལ་སྤྲད་ནས་གཉེན་པོ་མ་སྤྲད་ན། དེ་ནི་ད་ལྟ་ཁོ་རང་བཞིན་གྱིས་མེད་པར་འགྲོ་ཡ་རྒྱུན་ཡོད་མ་རེད། བྱས་ཙང་རང་བཞིན་གྱིས་དགྲར་ངེས་པ་རེད། དེ་ནི་ཉོན་མོངས་པ་དེ་གི་སྡུག་བསྔལ་གནས་སྐབས་རེ་ཙམ་མ་པ་མི་སྟེར་མཁན་ཅིག་ཡིན་ན་དེ་ནི་དགྲ་བོ་ཆུང་ཆུང་རེད་དེ། སྡུག་བསྔལ་ཚབས་ཆེན་པོ་སྡུག་བསྔལ་མ་ལུས་པ་ཐམས་ཅད་འདུས་ཡོད་རེད། ད་དེ་སྡུག་བསྔལ་མ་ལུས་པ་ཀུན་གྱི་ཟེར་མཁན་ཐོག་ཚོ་ལས་འབྲས་ཀྱི་སྐབས་སུ་བསམ་བློ་གཏོང་དགོས་རེད། དཔེར་ན་ལས་རྒྱུ་འབྲས་ཀྱི་སྐབས་སུ་ལ་ཡ་ད་ལྟ་དེ། ཁམས་གསུམ་འཁོར་བའི་སྡུག་བསྔལ་ཅིག་ཡིན་ནས་བཟུང་སྟེ་དེ་ཚང་མ་ལོ་ལས་ཀྱི་འབྲས་བུ་ཡིན་པ་རེད། ལས་ཀྱི་ནང་ནས་མི་དགེ་བའི་འབྲས་བུ་ཡིན་པ་རེད། དེ་ནས་སྡུག་བསྔལ་ཅིག་ཡིན་ནས་བཟུང་སྟེ་མི་དགེ་བའི་འབྲས་བུ་ཡིན་པས་ཁྱབ་འགྲོ་གི་ཡོད་རེད། ཁྱབ་འགྲོ་གི་ཡོད་དུས་ད་ནས་དེ་ནས་མི་དགེ་བ་དེ་སུས་བྱས་པ་རེད། ཉོན་མོངས་པས་བྱས་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སེར་སྣ་ལ་སོགས་ཉོན་མོངས་པས་ཀུན་ནས་བསླངས་ནས་དེ་ནི་ལས་དེ་མི་དགེ་བ་ཆགས་སོང་བ་རེད། རྩ་བ་གི་རག་ལས་ས་དེ་དང་སྐྱོན་ཆ་ཐུག་ས་དེ་སུ་ལ་ཐུག་པ་ཟེར་ན་ཉོན་མོངས་པ་ལ་ཐུག་པ་རེད། བྱས་ཙང་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲ་ངེས་གཞོམ་བརྩོན་བདག་ལ་དེང་། དེ་ནི་ཉོན་མོངས་པ་གཞོམ་པའི་ཆེད་དུ། ཉོན་མོངས་པ་སྤང་བའི་ཆེད་དུ། ཉོན་མོངས་པའི་དགྲ་བོ་ཐམས་ཅད་འཇོམས་པའི་ཆེད་དུ། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་དང་གང་ཡིན་ཀྱང་འདྲ་སྟེ། འདིའི་སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་ཟེར་མཁན་དེ། ཉོན་མོངས་པ་སྤོང་དུས་ཀྱི་སྡུག་བསྔལ་ཟེར་དགོས་པ། ཉོན་མོངས་པ་སྤོང་དུས། ཉོན་མོངས་པ་སྤོང་བར་བྱེད་པའི་དཀའ་ལས་རྒྱག་དུས་ད་ནས། ཆོས་སྒྲུབ་དུས་ཙ་ནས། དེ་ནས་དཔེར་ན་ལྟོ་གོས་གཏམ་གསུམ་ལ་གྱོང་ཁུར། དེ་ནས་གནས་དབེན་པར་བསྡད། འདུ་འཛི་སྤང་། ཆགས་ཞེན་སྤང་། དེ་ནས་ཆགས་སྡང་སྤང་། འོ་འདུག་སེ་བྱས་ནས་ས་ལ་དཀའ་ལས་བརྒྱབ་ནས་ཉོན་མོངས་པ་སྤོང་ཐབས་བྱེད་མཁན་དེ། དེ་ནས་ཕྱི་ཚུལ་ནས་བལྟས་ན་སྡུག་བསྔལ་མང་པོ་ཡོད་པའི་བཟོ་ཡོད་རེད། དེ་ལྟ་བུའི་སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་པའི་གང་གིས་ཀྱང་ཡིད་ཆེས་དང་སྒྱིད་ལུག་རྩ་ནས་བྱེད་ཀྱི་མེད། བྱེད་མི་དགོས་པ་ཅིག་རེད། བྱེད་མི་སྲིད་པ་ཅིག་རེད། བྱེད་མ་འོས་པ་ཅིག་རེད་ཟེར་བ་རེད། ཡིད་ཆེས་སྒྱིད་ལུག་མི་འགྱུར་སྨོས་ཅི་དགོས་ཏེ། སྨོས་མ་དགོས་པ། དེ་ནས་འབད་བརྩོན་བྱེད་དགོས་ངེས་རེད་ཟེར་བ་རེད། ཡིད་ཆེས་སྒྱིད་ལུག་མི་འགྱུར་བ་འབད་བརྩོན་བྱེད་དགོས་ངེས་རེད། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱེད་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། ད་འདི་གི་གང་ཟེར་ཟེར་ན། ད་ཉོན་མོངས་པ་སྤོང་ཟེར་དུས་དཀའ་ལས་ཁག་པོ་བྲོ་བོ་བས། ད་དཀའ་ལས་དྲག་པོ་རྒྱག་དགོས་པས། དེ་ནས་སྡུག་པོ་དྲག་པོ་མྱང་དགོས་རེད་བསམ། དེ་ནས་བསམ་བློ། དེ་འདྲ་ད་དེ་འདྲའི་སྡུག་པོ་མྱོང་དགོས་བྱུང་ན་ད་དེ་སྡུག་པོ་དེ་མྱོང་ཐུབ་ས་མ་རེད། དེ་ལས་སྐྱིད་པོ་བྱས་བསྡད་ན་དགའ་ས་རེད་བསམ་ན། དེ་ནས་ད་ལྟ་འདི་རྒྱལ་སྲས་ཞི་བ་ལྷས་གང་གསུངས་པ་རེད་ཟེར་ན། ཉོན་མོངས་པ་སྤོང་ཟེར་ནས་མ་ཟེར་ནས། ཆོས་སྒྲུབ་ཟེར་དགོས་རེད། ཆོས་སྒྲུབ་ཟེར་ཡ་དེ་དོན་དག་ངོ་མ་ཁོ་ཉོན་མོངས་པ་སྤོང་ཟེར་ཡ་དོན་དག་རེད། ཉོན་མོངས་པ་སྤོང་བའི་ཆེད་དུ་ལས་ཀ་བྱེད་ཡ་དེ་ལ་ཆོས་སྒྲུབ་པ་ཟེར། དེ་མེད་ན། ཉོན་མོངས་པ་སྤོང་བའི་ཆེད་དུ་བྱས་པའི་ལས་ཀ་ཅིག་མེད་ན་ཕལ་ཆེར་དེ་ཆོས་ལ་འགྲོ་ཁག་པོ་ཡོད་རེད། དེ་ནས་གང་ལས་ཀ་གང་ཡིན་ནའི་ཞལ་འདོན་ཡིན་ནའི་འདྲ། དེ་དུ་བ་སྒོམ་ཡིན་ནའི་འདྲ། དེ་ནས་དེ་ཉོན་མོངས་པ་སྤོང་བའི་ཆེད་དུ་བྱས་པ་ཅིག་མེད་ན། དེ་ཡང་རང་རྒྱུད་ཀྱི་ཉོན་མོངས་པ་སྤོང་བའི་ཆེད་དུ་བྱས་པ་ཅིག་མེད་ན། དེ་ནས་ད་ལྟ་ཆོས་སུ་འགྲོ་ཁག་པོ་ཡོད་རེད། སྤྱོད་པ་རྣམས་ཀྱི་གཉེན་པོར་ནི། ཆོས་ཀྱི་ཕུང་པོ་མཐུན་པར་གསུངས་ཟེར་བ་རེད། ཉོན་མོངས་པ་འདོད་ཆགས་ཞེ་སྡང་ལ་སོགས་པའི་ཆོས་ཀྱི་ཉོན་མོངས་པ་84000་གི་གཉེན་པོ་ལ་ཡང་སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་84000་གསུངས་པ་ཡིན་གསུངས་ཡོད་རེད། བྱས་ཙང་ཆོས་བྱས་པ་རེད་ཟེར་དུས་ད་ནི། ཉོན་མོངས་པ་སྤོང་བའི་ཆེད་དུ་བྱས་པའི་བྱ་བ་ཅིག་ཡིན་པ་ཅིག་དགོས་པ་རེད། ཆོས་བྱེད་དགོས་བསམ་པའི་བསམ་བློ་དེ་ཡང་དོན་དག་རང་གི་རྒྱུད་ཀྱི་སྤང་བྱ་ཉོན་མོངས་དེ་གས་སྤོང་དགོས་བསམ་པ་ཅིག་དེའི་གི་བྱ་བ་དེ་ལ་ཡང་ཆོས་བྱེད་དགོས་བསམ་པའི་གི་བསམ་བློ་ཟེར་ན་དེ་ལ་ཟེར་དགོས་རེད། ང་ཆོས་བྱེད་དགོས་བསམ། ཅིག་སྐྱིད་པོ་བྱེད་ཡག་གི་ཆེད་དུ་དང་ཡོང་འབབ་བསགས་ཡག་གི་ཆེད་དུ་དང་ད་ལྟ་དེ་རྫིག་པོ་བྱེད་ཡག་གི་ཆེད་དུ་ལ་ཡ་དེ་ནས་ཆོས་པའི་གྲལ་ལ་འཛུལ་གྱི་ཡིན་བསམ་སོང་ན་དེ་བསམ་བློ་དེ་ལ་ཆོས་སྒྲུབ་པའི་བསམ་བློ་ཟེར་གྱི་ཡོད་མ་རེད་དེ་ལ། འོ་དེ་འདྲས་ཟེར་རེད། བྱས་ཙང་དེ་ལ་ཞི་བ་ལྷས་གང་གསུངས་པ་ཟེར་ན་ཆོས་སྒྲུབ་དུས་ཙ་ནས་ཉོན་མོངས་པ་སྤོང་དུས་ཙ་ནས་དཀའ་ལས་ག་ཚོད་ཡོད་ནས་སྡུག་བསྔལ་ག་ཚོད་ཡོད་ནས་གཟི་བརྗིད་རེད་ཟེར་བ་རེད། དེ་གཟི་བརྗིད་རེད་མ་ཟད་དེ་ངོ་ཚ་དགོས་པ་ཅིག་དང་དེ་ཉམས་དམའ་པོ་བྱེད་དགོས་ཡ་དོན་དག་གོ་དེ་གལ་མ་རེད་ཟེར། དཔེར་ན། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱེད་ན་ཟེར། མི་གཅིག་དང་གཅིག་སྔ་མ་རྒྱག་རེས་གཏོང་མྱོང་ཡོད་པ་བྱས། དེ་ནས་གྲི་གཡུག་རེས་བྱས། དེ་ནས་དཔུང་པ་གཤག་ཐོད་པ་གཤག་དེ་ནས་འགྲམ་པ་གཤག་ནས་ས་ལ་རྨ་ཆེན་མོ་གོ་དེ་བཟོས་ནས་དེ་ནས་ངོམ་ནས་ས་ལ་དེ་དཔའ་ལོག་པ་ཡོད་པའི་ཁུངས་ལ་ཡ་འགྲོ་ཡས་གི་གཅིག་གིས་ང་སྔ་མ་རྒྱག་རེས་བཏང་ནས་ས་ལ་དེ་ནས་གདོང་པའི་ལོགས་ལ་གྲི་ཆུང་ཕུ་རེས་བྱས་ནས་ས་ལ་དེ་ནས་དེ་གི་ཙེག་འཛིང་ཐུབ་མཁན་དང་དེ་གི་ཙེག་གི་གཅིག་གིས་དཔའ་ལོག་པ་ཡོད་མཁན་གྱི་མི་ཞིག་ཡིན་མདོག་མདོག་བྱས་ནས་ས་ལ་རྨ་རྗེས་དེ་ཚོ་ངོམ་ཡོང་དགོས་རེད་ཟེར་བ་རེད། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱེད་ན། སེལ་ཟེར་ན་འཆང་ཟེར་བ་རེད། འཆང་བར་བྱེད་ན་འཆང་ཞིང་ངོམ་པར་བྱེད་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་པ་ཡིན། དོན་ཆེན་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་བྱང་ཆུབ་གོ་འཕང་སྒྲུབ་པ་དེ་དོན་ཆེན་སྒྲུབ་པ་རེད། དེའི་དོན་ཆེན་དེ་སྒྲུབ་པར་བྱ་བའི་ཆེད་དུ། བྱང་ཆུབ་སེམས་དཔའི་བསླབ་པ་ལ་ཡང་དག་པར་བརྩོན་པར་གྱུར་པའི་སྐབས་སུ།